ཨུ་ཚུགས་མུར་རྒྱལ་བ་རིན་པོ་ཆེ་སའི་བཀའ་སློབ་གཟིགས་ཐོག་གསུང་ཐུབ་ཡིན་ན། ང་དང་བོད་ཁ་ལོ་བརྒྱ་ཕྲག་བདུན་པག་དུས་ཁ་ཆོས་རྒྱལ་སྲོང་བཙན་སྒམ་ཕེབས། ཨ་ནི་ལོ་བརྒྱ་ཕྲག་བརྒྱད་པག་དུས་ཁ་མཁན་སློབ་ཆོས་གསུམ་ཉིད་མཁན་ཆེན་བོ་དྷི་ས་ཏྭ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སློབ་དཔོན་རིན་པོ་ཆེ་གསུམ་གདན་འཛོམས་པའི་ཐོག་ཨ་ནི་བསམ་ཡས་གཙུག་ལག་ཁང་བཞེངས། ཆོས་ཀྱི་བསྟན་པ་བཙུགས། དགེ་འདུན་གྱི་སྡེ་བཙུགས། ཨ་ནི་དར་རྒྱས་ཐོངས། ཨོ་ཡ། ཕེབས་ཚར་རུ་ཞུ་ཆེ། ལོ་བརྒྱ་ཕྲག་དགུ་པ་འགོ་སྟོད་ཕྱི་ཁ་ཡིན་པོར། བདུན་གླང་དར་མ་ཉེ་ཁ་རྒྱལ་ཡ་ཡ། ཨེ་ཅེ་ད་ལུང་པ་ནས་ང་ཆོས་བསྟན་པ་ཡོངས་རྫོགས་རྩ་མེད་བཅོས། སྟོབས་མེད་ཁའི་བི་ལུ་ལྷག་སྟེ། ཆོས་ཉེ་ཁ་ཐོན་རྒྱུ་མི་ནུ། གྲྭ་པ་གཏོང་རྒྱུ་མི་ནུ། ཨོ་ཡ་ཅེ་ཡ། ཨེ་ཅེ་ལྐོག་ད། ད་སྐབས་སུ་བབ་པ། ང་ཚོ་མི་གཅིག་ཡིན་པའི་ངོས་ནས་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་བྱས། གཙོ་བོ་བདེ་སྡུག་ཡིད་ལུས་སྟེང་ནས་སྒྲུབ་ཡག་ཅིག་གི་འདི་བྱས། དེ་ནས་ཆོས་དད་ཡོད་མཁན་ཅིག་ཡིན་པའི་ངོས་ནས་ང་ཚོ་ཆོས་དད་སངས་རྒྱས་པའི་ཆོས་དད་བྱེད་མཁན་བྱས། སངས་རྒྱས་པའི་ཆོས་དད་ནང་ནས་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲ་ནས་མཁན་ཆེན་ཞི་བ་འཚོས་བསྣམས་ཕེབས་པའི་ད་ཆོས་བརྒྱུད་འདི་བྱས། རེད་བ། ད་དེ་ནས་མར། ད་དེ་ནས་མར་བྱས་ནས་ཨ་ནི་བར་སྐབས་ཡང་ཅིག་དུས་རབས་དགུ་པ། དེ་ནས་ཨ་ནི་བོད་སིལ་བུ་ཆགས། དེ་སེམས་སྐྱོ་བ་རེད། ཨ་ནི་དེ་ནས་ད་བོད་སིལ་བུ་ཆགས་ནས་ཨ་ནི་ཆོས་རྒྱལ་གྱི་གདུང་རྒྱུད་དེ་འདྲ་ཁ་ཤས་ཁ་ཤས་ད་ལྷག་བསྡད་པ་རེད་ཚོ་གྲས། ཨ་ནི་རིམ་པས་རིམ་པས་ཀྱི་མངའ་རིས་ཀྱི་ཨ་ནི་ཆོས་རྒྱལ་ད་རྒྱལ་ཁབ་རུ་ཆུང་ཆུང་ཞིག་ཆགས། ཞུ་རྒྱུ་སྐབས་སུ་བབ་པ་དེ་ང་དང་མྱོང་སོ། མི་ཡིན་པའི་ཆ་ནས་སྡུག་བསྔལ་མ་འདོད་དུ་དེ་སྐྱིད་སྡུག་ཤེས་ནུས་དེ་སྡུག་པོ་ཞིག་མི་ནུ་བཅོས་རྒྱུ་ནི་སྐྱིད་སྒྲུབ་རྒྱུ་ཆེ་གཙོ་བོ་ནང་སེམས་སི་སྒྲུབ་དགོས་སུ་ཡིན་པོར། ཨ་ནི་ནང་སེམས་སི་སྒྲུབ་པ་ལས་གཙོ་བོ་ད་ང་དང་ཆོས་དད་ཆོས་ལ་དད་པ་ཡང་དད་པའི་ཐོག་ནས་བཤད་དགོས་སུ་ཡིན་པོར། ཆོས་ཁ་དད་པ་བྱས་ང་དང་ཅི་སངས་རྒྱས་ཀྱི་ཆོས་ཁ་དད་པ་ཡག་ཡག་མཁན་དེ་ཡིན་པོར། སངས་རྒྱས་པའི་ཆོས་དེ་ཆོས་ཁ་དད་པ་ཡག་ཐང་ཡེ་ང་དང་སངས་རྒྱས་ཀྱི་ཆོས་ཨ་ནི་ཧ་ཅང་སྤུས་དག་པོ་རྒྱ་གར་དཔལ་ནཱ་ལེནྡྲ་གར་མཁན་ཆེན་ཞི་བ་འཚོ་སི་བསྣམས་ཕེབས་ཡ་ཨི་ཆོས་ང་དང་སི་ལུང་པ་ནས་ང་དབུ་ཆོས་སུ་བོད་ཁ་ཨི་བཙུགས་ཡག་སེ་མཁན་ཆེན་བོ་དྷི་ས་ཏྭ་བོད་ནང་བོད་ཁ་ཕེབས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གདན་འཛོམས་ཡ་བཙུགས་ཡ། ཨི་གཅིག་མར་རྒྱུད་ཡ་ང་དང་ཆོས་སུ་ཨི་ཅིན་པོར། ཡིན་པོ་བཞིན་དང་བར་སྐབས་ལོ་བརྒྱ་ཕྲག་དགུ་པ་ཨི་ཅིའི་དུས་སུ་བོད་ཁ་ཨ་ནི་པའི་རྒྱལ་པོ་གླང་དར་མ་དུས་ཁ་ཨ་ནི་གླང་དར་མ་སི་ཆོས་མི་ནུ་བཅོས་བད། ཨོ་ཡ་བས་ཡ་ད་སྟོན་པའི་ཕ་ཆེན་རྒྱ་དེ་མ་ཚེ་དེ་ཆོས་ནི་ལབ་ཁ་ཐོས་རྒྱུ་མི་ནུ། ཨ་ནི་དགེ་འདུན་གྱི་དགེ་འདུན་པ་ཉེ་མཁན་སྨོན་ལམ་གཏོང་མེད་མི་འདུག་ཨུམ་དུན་དེ་ཤོང་ར་སོ་མོ། དེ་ཚ་མི་ནུ་འུ་དང་སེམས་ཐ་སྐྱོ་དེ་སེམས་ཕམ་དགོས་སུ་དེ་ཡིན་པོར། བོད་ཁ་ཅིག་ད་བོད་སིལ་བུ་ཉིན་ན་ད་རྒྱལ་ཁབ་ད་ལུང་པ་དེ་དེ་ལུང་ཚན་དེ་དེ་རྒྱབ་དེ་དེ་ཤོང་ཡ། ཨེ་ཅིག་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་གདུང་རྒྱུད་རྒྱལ་པོ་གླང་དར་མའི་གདུང་རྒྱུད་ཡིན་པོར་ད་མི་ཁ་དེ་ལུགས་སྲོལ་ནོ་ཡིན་པོར། ལུགས་སྲོལ་ཕྱི་ནང་སི་ཨ་ནི་ང་དང་ཡ། དེ་མངའ་རིས་སྟོད་མངའ་རིས་ཆོས་རྒྱལ་ཉག་ཨ་ནི་ལུང་པ་པྲ་དེ་སོང་ཡག་སེ། དཔེར་ན་སེ་རྒྱལ་ཡ། ཨོ་ཡ་ཡ་ཚགས་སུ་གུ་མོ་སྟོད་མངའ་རིས་ཆོས་རྒྱལ་ཉག་ད་ས་ཁུལ་གཞན་དག་ལས་སོ་སོ་སོ་ད་ལུང་པ་སོ་སོ་སོ་ཅིག་རྒྱལ་པོ་རུ་ད་ཅིག་ད་འདུག་སེ་བསྡད་དེ་ད་ཆགས་བསྡད་འདུག་བ། དུས་རབས་བདུན་པ་བརྒྱད་པ་ཨ་ནི་དགུ་པའི་སྟོད་ཆ་དེ་ཡིན་ལས་དངོས་གནས་ད་བོད་རིགས་སུ་གཏོགས་ཚད་ལོ་དེའི་ཚང་མ་ལོ་གཅིག་གྱུར་བྱས་ནས་ཡིན་བསྡད་པ་དེ་གསལ་པོ་ཞེ་དྲག་རེད་ཤག་ད་རྒྱལ་རབས་སྨྲ་བ། རྒྱལ་རབས་མཁས་པ་དེ་འདྲས་ཀྱིས་ཞིབ་འཇུག་བྱས་ཡོང་དུས་འདི་བཤད་ཀྱི་འདུག་ག་ང་ཚོ་བོད་ཡིག་ནང་ལོགས་ལ་རྒྱ་ཧོར་བོད་གསུམ་ཞེས་ཟེར་ཡོང་ང་། བྱས་ཙང་ཀ་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་སྐབས་ལ་ཡང་ཨ་ནི་ཤར་རྒྱ་ནག་བྱང་ཧོར། ནུབ་བོད་བྱས་ནས་དེ་དུས་ད་སྟོབས་ཆེན་རྒྱལ་ཁབ་རུ་གསུམ་ཡོད་བསྡད་པ་ཅིག་གིས་དེ་རྒྱལ་རབས་སྨྲ་བ་དེ་འདྲ་བཤད་བསྡད་ཀྱི་འདུག་བ། དེའི་དེ་ཁུངས་གཙོ་བོ་བཅོལ་ས་དེ་རྒྱ་ཡིག་ལ་བཅོལ་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་འདུག་ས་རེད། ད་དེ་ནས་ནི་བོད་སིལ་བུ་ཆགས། ཨ་ནི་ གདུང་རྒྱུད་ཞྭ་མོ་ཆུ་ནང་ཟེར་བློན་པོ་ཐེ་དེ་ལུང་ཆུང་ཐེ་དེ་སོང་ཡ་རྒྱབ་ཡ། ཨ་ཡ་ཡ། སྲོལ་རྒྱུན་དེ་བྱུང་བ་ཡིན་པོ། ལོ་བརྒྱ་ཕྲག་བདུན་པ། བརྒྱད་པ། དགུ་པ། དབུ་དེར་མ་ཆེ། བོད་མི་རིགས་ཡིན་ཚད་གང་རྒྱལ་ཁབ་སོ་སོ་ཡ་ལུང་ཚན་ནས་རྒྱལ་ཁབ་ཡོད་སུ་འོང་ཞིག་ནས་མྱོང་ཚོགས་པས། བོད་མི་རིགས་གཅིག་གྱུར་ཡ་ཤར་ནུབ་མི་རིགས་ནི་རྨོག་ལོ་སོ་ཡ་ཡ་ཨོ་ཡ་སོ། ཨོ་ད་ད་ཆ་མ་ནོ་སེབ་ནོ་ཡིན་མོ་སོ། གཏམ་རྒྱུད་མཁས་པ་ནང་སྲིད། ཨ་ནི་ཞིབ་དཔྱད་ཡག་ཤ་དྲོད་པུར། བི་རི་ཤ་དྲོད་ཏུ་མོ་བི་རི་ཤ་དྲོད་ཏུ་ནི་ང་ཏང་ད་བོད་ཡིག་ནི་ང་ཡི་སྐྱེ་ལྡན་པ་ང་ནོ་ཡིན་པུར། སི་ནོ་ཡིན་ན། རྒྱ་ནག་ཧོར་བོད་ཉ་ཡ། ལོ་བརྒྱ་ཕྲག་བདུན་པ་བརྒྱད་པ་དགུ་པ། ཨི་གཅིག་དུས་ཁ་ཤར་རྒྱ་ནག་ཉག་བྱང་ཧོར་ནུབ་བོད་ཉག་སྟོབས་ཆེན་རྒྱལ་ཁབ་གསུམ། ཤོང་སུ་ཞིབ་དཔྱད་ཡག་མཁན་རྒྱལ་རབས་བཤད་མཁན་མཁས་པ་ནང་སྲིད་བཤད་དུ་ཡིན་པ། འུ་ཏང་སི་ཤ་ཏུ་བྱས་ནས་ཁུངས་ག་ཆེ་ཏུ་ཏུ་ལོ་ཡིན་ན་རྒྱ་མི་གི་ཡི་གེ་སྐྱེ་ཐབས་ནས་ང་ཁུངས་ཨེ་ཆེ་ཏུ་ཡ་དེ་རེ་བཤད་དུ་ཡིན་པོ། བི་རི་ཤ་ཏུ་ཨེ་ཆེ་བསྟན་སེ་ང་དང་ད་དུས་རབས་བདུན་པ་བརྒྱད་པ་དགུ་པ་གསུམ་བྱས། ལོ་བརྒྱ་ཕྲག་དགུ་པ་ལོ་སྟོད་ངོ་ཐོག་དེ་དབུས་སྟེང་དེའི་སྐབས་སུ་བོད་རྒྱལ་ཁབ་སིལ་བུ་ཆགས། གཡོར། ཨ་ནི་ཤོང་ཁའི་ཐི་ག་དུས་མེད་དུ་ཡིན་ཨེ་ཆེ་ཤོང་བཤད་དུ་མོ། ད་བོད་སིལ་བུ་ཆགས་ནས་ད་བོད་གཅིག་སྒྲིལ་བཟོ་ཡ་དེ་སངས་རྒྱས་པའི་ཆོས་གཅིག་པོ་ཟིན་བཞག་མ་གཏོགས་གཞན་ག་གེ་ཡོད་མ་རེད། ད་ཆོས་རྒྱལ། ཨ་ནི་མངའ་རིས་ཆོས་རྒྱལ་ད་ཆུང་ཆུང་བྱས་བྱས་ཨ་ནི་ལུང་ཆུང་ནང་གི་སྤུན་ཆུང་བཟོ་ཅིག་འདུག་ཟེར་ད་ཞུ་ཞུས་པའི་ཁ་ཐུག་ལ་ཡ་ད་ཁོ་རང་མི་ཐུགས་བསྐྱེད་སྨོན་ལམ་ལྷག་བསམ་སྙིང་སྟོབས་ཧ་ལས་པ་རེད་ཤག་བྱས་ནས་ཨ་ནི་ཨུ་ཚུགས་བསྐྱོན་དཀའ་ལས་བསྐྱོན་ནས་ད་སྔར་གྱི་ཆོས་རྒྱལ་ཚོའི་སྐབས་ཀྱི་ཅིག་མཛད་རྗེས་དེ་ཅིག་ཆ་ཤས་ཤིག་ལས་མེད་ནས་ཅིག་གསོ་ཐུབ་པ་བྱུང་ན་དགོངས་ནས་ཨ་ནི་བར་སྐབས་ཅིག་ད་ཅིག་ཉམས་ཆག་ཕྱིན་བསྡད་པ་ཅིག་མ་རྟོགས་པ་དང་ལོག་པར་རྟོག་པ་དེ་ཐེ་ཚོམ་གྱི་ཅིག་དྲ་བའི་ནང་ལ་ཆུད་བསྡད་པ་རུ་དེ་འདྲས་ཡོད་བསྡད་པ་དེ་ཡིད་དེ་ཕར་ཅིག་སེལ་ཡག་གི་དོན་དག་ལ་ཡ་ཨ་ནི་དེའི་ཚེ་ད་བི་ཀ་མ་ལ་ཤཱི་ལ་ལ་ཡ་ཨ་ནི་སངས་རྒྱས་ཀྱི་བསྟན་པ་ཡང་ཤུགས་ཆེན་པོ་དང་གནས་བསྡད་ཡག་ཅིག་བསྟན་པ་འཛིན་མཁན་ཤུགས་ཆེ་བ་ཅིག་བི་ཀ་མ་ལ་ཤཱི་ལ་ཡིན་ས་རེད། རྩ་བ་ད་ཇོ་བོ་རྗེ་མི་ནཱ་ལེནྡྲའི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་གི་ད་གཞུང་གི་རྗེས་འབྲང་དང་གཞུང་འཛིན་མཁན་ཅིག་ཆགས་བསྡད་ཡོད་རེད་བ། ཡིན་ནའི་ད་གཙུག་ལག་ཁང་དེ་ཨེ་ནི་བི་ཀ་མ་ལ་ཤཱི་ལ་ཡ་ད་པའི་དར་རྒྱས་ཡོད་བསྡད་པའི་སྐབས་ཅིག་བྱས་ནས་ཨེ་ནི་ཇོ་བོ་རྗེ་འདི་ནས་ད་གདན་ཞུ་གནང་ཡིན་པ་རེད། ཨ་ནི་རྒྱལ་ཁབ་གཡོར་ཤོང་སོང་ནས་མི་རིགས་བོད་པ་ཡིན་ཚད་གང་བོད་དང་བོད་པ་རང་ཉིད་གཅིག་སྒྲིལ་ཡ་སུ། མི་རིགས་གཞན་མི་ནི་ཁྱོན་ནས་མི་སྒྲིལ་ཡོད་ཡ་རྨོག་ལོ་སུ་ཡ། ག་ཡ་སུག་ཏེ་ཡོད་ལོ། ཁྲིམས་འདི་སི་ཡོད་ཡ་ཙིར་ཡ་སུག་ཐ་སུ་བ་དམ་ཡ། རྒྱུ་དངོས་དེ་ནི་སྐྱོབ་སུ་ལོང་མདུན་ག་གོ་ཧོར་ཡ་སུ་བ་ཡོད་དེ་ཁྱོན་ནས་མི་ནུ་ཡོད་ད། ག་ཡ་ཡིན། ནང་པའི་ཆོས་ཐི་སི་རང་སོང་ཡ། མྱོང་ཚོར་ནང་པའི་ཆོས་ཡ་གང་ཤ་ར་ཡ། ཨེ་ཅེ་རང་དད་པ་ཡ། ཨི་ཀི་ཡ་ཡ། སོང་སུ་འུ་ཉེ་དུམ། ཤན་མ་སི་ཀ་མུ་ནུ་ཡིན་ད་ཀྱེན། ཨེ་ཅེ་དུས་ཀ་ད། སྟོད་མངའ་རིས་ཆོས་རྒྱལ། ཉེ་ཁན་ལུམ་པོ་པྲེ་ཐི་ནང་སེ་རྒྱལ་ཡ། སྟོད་གླང་དར་མ་ད། སྲས་འོད་སྲུང་ཉེ་ཁན་ཅིག་བརྒྱུད་པ་ཡིན་མོ་ད། ད་ལུན་སྟོད་གླང་དར་མ་ཉེ་ཁན་ཅིག་ལྟ་བ་ལོག་པ་མ་གཏོགས་བེག་བརྒྱུད་པ་ཅི། ཁྲག་བརྒྱུད་པ་ཅི། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མར་གདུང་རྒྱུད་རང་ཡིན་པོར། ད་དཔེར་ན་ལོ་ཆུང་། ལོ་ཆུང་ནང་གི་དཔོན་ཆུང་ཉོ་ངོ་ཏོ་དེ་ཡ་ཡ། སྟོད་མངའ་རིས། ལུམ་པོ་པྲེ་ཐི། རྒྱལ་ཡ་ཡ། ཨོ་ཡ་ཞུ་ནོ། ཨིཤ་ཁོབ་ཏུ་ཆེ། པེ་ནང་སི། དར་ཆ་མི་ནོ་པེ་ནང་ད་ཚན། པེ་ནང་གདུང་རྒྱུད་ཀྱི། ལས་དང་སྨོན་ལམ་ཐུགས་བསྐྱེད་ཆེ་གི། དར་ཆ་མི་ནོ་པེ། ལྷག་བསམ། སྙིང་སྟོབས། ད་ན། གདུང་རྒྱུད་ཀྱི་གདུང་རྒྱུད་ན་རྒྱལ་ནང་སི་དར་ཆ་མི་ནོ་པེ། བད་ཀ་ཆོས་དམ་པ་རྒྱ་གར་ཡར་ཆོས་གདན་འདྲེན་ཞུས་དར་ཆ་མི་ནོ་ད་རུ། ད། སྟོད་གླང་དར་མ་སྐབས་རྩ་མེད་བཅོས་སོ་ཆེ་ཨི་སེམས། ཨི་ཀི་ཡིན་ནས་ད་དར་ཆ་མི་ནུ་ཐུགས་ཁུར་བཞེས་པེ་ནང་སི་ཨུ་ཚུགས་ཡག་དར་ཆ་མི་ནུ་སྐུ་མཉེལ་གནང་། ནག་ཆོས་རྒྱལ་ནང་སི། རྒྱ་གར་ཡ་ཨི་ཆོས་གདན་འདྲེན་ཞུ་སྟངས་ནི་པཎྜི་ཏ་མཁན་ཆེན་བོ་དྷི་ས་ཏྭ་གདན་འདྲེན་ཞུ་སྟངས། ཨེ་ནི། རྒྱ་ནག་ཡར། ཨེ་ནི་ཇོ་བོ་གདན་འདྲེན་ཞུ་སྟངས་ཕྱི་ནང་ཡོངས་རྫོགས་མཛད་རྗེས་པེ་ནང་མཁྱེན་ཡག་སེ། ད་ཨུ་ཚུགས། སྣ་ཁ་ཐི་ཡིན་ནས་ངས་ཨུ་ཚུགས་ཏེ་ཡག་གམ་བསམ་དེར་ཆ་མི་ནུ་པེ་ནང་སྐུ་ལས་སྐྱོན་ཨོ་ཡ་གནང་འོ་ཡིན་པུར། ཐུལ་ཨིཤ་གོང་ཡ། བྲེ་ཁ། སྟོད་གླང་དར་མ། གེ་ཚུར་ཨ་ནི་བྲེ་ཁ་ཉམས་གེ་ཡུ། ལུམ་པ་ནས་ང་པེ་ན། མ་ཀ་ནུ་ཡིན་ནས་ཚེ་ཀ་ནུ། བཤད་མཁན་ཡ་མི་ནུ་ཡིན། ཨོ་ཡ་ཨོ་ཡ་ཡིན་མ་ཉན། ནས་བསྟན་མཁན་ཡ་མི་ནུ་ཡིན། ཨ་ནི་ལམ་ལོག་པ་གོ་གེ་ནས་ཨོ་ཡ་ཡིན་པོ་ཉན་བཤད་མཁན་མི་ནུ། ཨུ་ཏན་འདི་ག་ཤར་སོ་ཡ། ཨུ་ཏང་ད་མི་ནུ་ཆོས་རྒྱུག་དོན་དག་ཆེ། རྒྱ་གར་གྱི་པཎྜི་ཏ་གདན་འདྲེན་ཞུ་ཡུག་ཆེ། བིར་ཀ་མ་ལ་ཤི་ལ་ཉེ། ཨི་ད་ལྟ་དགོན་པ་དང་ས་གསར་པ་དེ་ཆགས་ཡ་ཆོས་དར་ཆ་མི་ནུ་དོ་དེ་སྔ་ནས་ཀ་ཨོ་ཙོ་བསྟན་པ་དར་སོང་ནོ་ཡིན་མུར་ནཱ་ལེནྡྲ་ད་ནཱ་ལེནྡྲ་གཉིས་པ་ཅིག་ཅིག་མུར། ཡིན་གྱི་སངས་རྒྱས་ཀྱི་བསྟན་པ་ཟིན་མཁན་བཟོ་མཁན་ཤི་ཐན་ད་ཨོ་ཙོ་ནོ་ཡིན་མུར། གཙོ་བོ་ཇོ་བོ་རྗེ་དཔལ་ནཱ་ལེནྡྲ་ཀླུ་སྒྲུབ་ཡབ་སྲས་ནང་ཆོས་ཀྱི་བཟོ་མཁན་གཙོ་བོ་ཐུགས་སུ་ནོ་ཡིན་ཇོ་བོ་རྗེ་དཔལ་ཨ་ཏི་ཤ། གཙུག་ལག་ཁང་ཆེ་བིར་ཀ་མ་ལ་ཤི་ལ་ཨེ་ཆེ་དར་སུ་ནོ་ཡིན། ཨི་དིན་ཁོབ་ཏུ་ཐི་ཀ་ཇོ་བོ་རྗེ་གདན་འདྲེན་ཞུ་རོ་ཏོ་ཡིན། ཨེ་ནི་ཇོ་བོ་རྗེ་བོད་ལ་ཡར་ཕེབས། ཨེ་ནི་ལམ་སྒྲོན་མཛད། ཨེ་ནི་སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུལ་གྱི་གསུངས་པ་ནང་བཞིན་བྱས་ནས། ཨེ་ནི་ལྷ་བླ་མ་ཡེ་ཤེས་འོད་ད་དགོངས་པ་ག་སོ་ད་བོད་ཀྱི་བཀྲོངས་ཡོད་སོགས་ཅིག་རེད། ཨེ་ནི་ལྷ་བླ་མ་བྱང་ཆུབ་འོད་སྐྱབས་སུ་མཆི། ད་དེ་འདྲ་ཅིག་ཡིན་ཐུགས་ཁུར་བསྐྱེད་བྱས། ཨེ་ནི་ཇོ་བོ་རྗེ་སྐུ་ལས་བསྐྱོན་ནས་གདན་ཞུ་གནང་། ལྷ་བླ་མ་ཡེ་ཤེས་འོད་ཨ་ནི་བཙོན་ཁང་ལ་ཡ་གར་ལོག་བརྒྱབ་པའི་བཙོན་ཁང་ལ་ཡོད་དུས་ཙ་ནས་བྱང་ཆུབ་འོད་ཀྱིས་ཅིག་དེ་བསླུ་ཐུབ་ཡག་བསླུ་ཡག་གི་ཐབས་ཤེས་རུ་ཡོད་མེད་དགོངས་པ་བཞེས་བྱས་གསེར་རུ་ག་རོ་ཞིག་བསྣམས་བྱས་ཕེབས། དེ་སྐུ་གཟུགས་ཆ་ཚང་གི་ལྗིད་ཁོག་ལོངས་པའི་བཟོ་ཞིག་མ་བྱུང་བ་བྱས། ཨ་ནི་ད་དུང་ཡིན་ད་སྐུ་གཟུགས་ཆ་ཚང་ད་བོང་མཉམ་པ་ཅིག་གི་གསེར་མ་བྱུང་ཡོང་མ་རེད་ཟེར་ནས་གར་ལོག་བརྒྱབ་པའི་འདི་ལབ་ཡིན་པ་རེད། ཨ་ནི་ད་སྐྱབས་སུ་མཆི། བྱང་ཆུབ་འོད་ཡེ་ཤེས་འོད་བོད་ཀྱི་བཙོན་ལ་བཞུགས་ས་དེ་ཅིག་ཕེབས་བྱས། ད་ངས་ཁྱོད་རང་བོད་བསླུ་ག་འདུག་སེ་ཡོང་པ་ཡིན། ཨ་ནི་ད་ད་དུང་ཅིག་ད་གསེར་གང་འཚམ་ཅིག་བས་བྱུང་ཚར་སོང་། ད་གསེར་ཏོག་ཙམ་ཞིག་ད་མ་ལོངས་ཅིག་ཡོད། ད་དེའི་རིང་ངས་སྒྲུབ་བྱས། ཨ་ནི་ཁྱོད་རང་བསླུ་ག་ཡོང་གི་ཡིན་ད་ཟེར་ནས། ཚེ་ཐར་བཏང་ག་ཡོང་གི་ཡིན་ད་ཟེར་ནས་གསུངས་ཡིན་པ་རེད། ཨ་ནི་བོད་ཁ་ཡར་ཕེབས་ནས་གནང་ད་ཚེ་སློབ་མ་བཟང་པོ་ཆོས་རྒྱལ་བྱང་ཆུབ་འོད་ཉག་ད་གདུང་རྒྱུད་ཡིན་པར་དང་མ་ནག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཚུར་གདུང་རྒྱུད་ཡིད་ཀྱི་གསོལ་བ་བཏབ་བཞག་བོད་སྤྱི་ལ་ཕན་པའི་ཆོས་གནང་པའི་ཉིན་ཞུ་དགོས། ལམ་རིམ་ཆེན་པོ་གི་རྩ་བ་བྱང་ཆུབ་ལམ་སྒྲོན་ཉིན་ཨེ་ཆེ་བསྩལ་གནང་བ་ཡིན་པ། ཨེ་ཆེ་ད་ཨེ་ཆེ་གནང་ཆེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་ག་གནང་ཆེ། ད་དཔེར་ན་ད་ལྟ་བྱང་ཆུབ་འོད་ཉན་མཁན་གྱི་ལྷ་བླ་མ་བྱང་ཆུབ་འོད་ཀྱི་སྣ་ཧ་རྒྱལ། མངའ་རིས་ཆོས་རྒྱལ་ལྷ་བླ་མ་ཡེ་ཤེས་འོད་ཉན། ཡིད་མར་གདན་འདྲེན་ཞུར་ཕེབས་བུམ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ཁ་ཕེབས་བུ། ད་ཕལ་ཆེར་ཇོ་བོ་རྗེ་ལྷ་བླ་མ་ཡེ་ཤེས་འོད་དགོངས་པ་རྫོགས་ཚར་རུང་བ་དོ་དེ་ཡིན་བུ། ལྷ་བླ་མ་བྱང་ཆུབ་འོད་སྐྱབས་སུ་མཆི། ཨ་ནི་དབུས་སྟོན་པས་ལྷ་བླ་མ་བྱང་ཆུབ་འོད་ཉན་མཁན་གྱི་དར་ཆ་མི་ནུ་པས་ཐུགས་ཁུར་གནང་། དར་ཆ་མི་ནུ་སྐུ་ལས་བསྐྱོན། ཇོ་བོ་རྗེ་གདན་འདྲེན་ཞུ་ཞུ་དང་ད། ལྷ་བླ་མ་ཡེ་ཤེས་འོད་མུ་སྟེགས་ག་ལོ་སི་བཙོན་ཁང་ནས་ང་ནོར་བུ་བསྟན་སེ་བྱང་ཆུབ་འོད་སི་ད་བཙོན་ཁང་ཚུར་ལྷ་བླ་མ་ཡེ་ཤེས་འོད་བཙོན་ཁང་ཚུར་ཕ་རྒྱུད་དང་ད་ཆེ་གསེར་དར་ཆ་མི་ནུ་དེ་སྒྲུབ་ཡག་སེ་དཔེར་ན་མར་མུ་སྟེགས་ག་ལོ་ནི་མེད་དེ་བུར། འདི་མུ་སྟེགས་ག་ལོ་སི་ལྷ་བླ་མ་ཡེ་ཤེས་འོད་ཀྱི་སྐུ་གཟུགས་ལྗིད་ཁོག་གོ་ནོ་ཨིད་ནི་མཉམ་མོ་གསེར་གོས་ཉེ་ཡ། ཨུད་མ་ར་ན་མོ་བད་ཉེ་ཡ། མུ་སྟེགས་ག་ལོ་སི་ཨི་ཤ་དུ་ཡིན་མོ། སྐྱབས་སུ་མཆིའོ། བྱང་ཆུབ་འོད་སི་ལྷ་བླ་མ་ཡེ་ཤེས་འོད་བཙོན་ཁང་ཞུ་མི་བཙོན་ཁང་ཕེབས་བུམ། ཕེབས་ཡ། ངས་དེ་ཤོ་ཚོ་ཨི་ནང་བཙོན་ཁང་སྐུ་སྲོག་མར་ཐར་ཡུག་དོན་དག་ཡོད་ཚོ་གསེར་རོ་ཀྱ་ཡ་བ་ཆ་རུ་ཉེ། ཨན་ད་གསེར་མང་ཆེ་གྲུབ་ཚར་རུ་ཉེ། ད་ད་ནུ་གསེར་དེ་མོ་ལོང་ལུ། ཨི་ནང་སྐུ་གཟུགས་ནི་མཉམ་པོ་གོས་ཉེ་པི་ཤེད་དུར། སྟག་ངེ་གེ་ཡ་གསེར་དོ་སོགས་གྲུབ་ཡ་ཨི་ནང་བཙོན་ཁང་མར་ཕོ་སྟེ་ཡུ་ཡ་ཡུ། ཨོ་ཡ་ཡ་ཞུ་སོང་། ལྷ་བླ་མ་ཡེ་ཤེས་འོད་ཤར། ལྷ་བླ་མ་ཡེ་ཤེས་འོད། བཙོན་ལ་བཞུགས་བྱས། སྐུ་གཟུགས་སྐྱོ་པོ་བྱས་ཡོད་རེད་དེ་ཡིན་ནའི་ཡིན་ནའི། སེམས་ཤུགས་ཧ་ལས་པའི་སེམས་ཆེན་པོ་ཅིག་གིས། ད་ཇོ་བོ་རྗེ་ལྷ་རྗེ་འདི་བོ་འགའ་ར་བོད་ལ་གདན་འདྲེན་ཞུ་ཐུབ་ཡ་ཅིག་དེ་ཁྱོད་ར་ད་འབད་རྩོལ་གྱིས། ད་ང་ན་སོ་ཡོད་རྒས། ད་འདུག་སེ་རེད། ད་ཁྱོད་རང་ཨེ་ནི་རེ་བ་བཅོལ་ས་དེ་ཁྱོད་རང་ཡིན་ད། ཁྱོད་རང་གིས་ད་ཇོ་བོ་རྗེ་ལྷ་རྗེ་འདི་བོ་འགའ་ར་བོད་ལ་གདན་ཞུ་ཞིག་གནང་བྱས། གདན་འདྲེན་ཞུས་བྱས་ཨེ་ནི་བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་བྱུང་ན་ཨེ་ནི་ང་མི་རྒན་གྱི་འདོད་དོན་འདི་འགྲུབ་པ་ཡིན། ང་ད་ཤི་བ་ཡིན་ནའི་གང་ལྟར་ཚེར་གཏུགས་ཚར་རེད། ང་འགྱོད་པ་ག་གེ་མེད། ད་ཁྱོད་ར་ཨེ་ནི་ངའི་དོན་དག་ལ་ཡ་ཨེ་ནི་ཅིག་གསེར་དེ་འདྲ་སྒྲུབ་བྱས་དེ་འདྲ་བྱས་ནས་ད་དེ་ག་ལོག་རྒྱལ་པོ་སྦྱིན་བྱས་ནས་དགོས་པ་ག་གེ་ཡོད་མ་རེད་ཟེར་ད་འདུག་གསུངས་ཡིན་པ་རེད། བཀའ་མོལ་མཐའ་མར་ཚོད་དེ་གནང་འདུག་བ། ཨ་ནི་ལྷ་བླ་མ་བྱང་ཆུབ་ཀྱིས་ད་ཐུགས་ཁུར་བཞེས་བྱས། ཨ་ནི་རིམ་པས་རིམ་པས་ཀྱི་ཇོ་བོ་རྗེ་གདན་ཞུ་གནང་། ན་ཇོ་བོ་རྗེ་སྐྱབས་སུ་མཆི། འདིའི་གནས་ཚུལ་གསན་དུས་ཙ་ནས་ཨ་ནི་བོད་ཆོས་རྒྱལ་བྱང་ཆུབ་སེམས་དཔའ་རེད་ཤག་ཨ་ནི་འདིའི་ཨ་ནི་བཀའ་དེ་སྒྲུབ་ན་མ་གཏོགས་ཨ་ནི་འགྲིག་གི་མ་རེད་ཟེར་འདི་འདྲ་གསུངས་འདུག་བ། བྱས་ཨ་ནི་ཇོ་བོ་རྗེ་བོད་ལ་ཡར་ཕེབས། ཨ་ནི་ཨི་ཅིལ་ད་ལྷ་བླ་མ་ཡེ་ཤེས་པའི་བཙོན་ཁང་བཞུགས། དེར་ཆ་མི་ནུ་སྐུ་གཟུགས་སྐྱམ་ཤོང་ཚར་རུ་ནམ། ཡིན་ན་ཡང་དེར་ཆ་མི་ནུ་དཔེར་ན་ཐུགས་ཁུར་གནང་ནས་པའི་ཇོ་རྗེ་པ་ནི་ཨ་ཏི་ཤ་ཡར་གདན་འདྲེན་ཞུས་ཡོད་དང་ད་ཆེ་དེར་ཆ་མི་ནུ་ཐུགས་ཁུར་དོ་ནུ་མ་ཆ་བོ་ཡ་ཞུ་ནོ་ཡིན། ཇོ་རྗེ་བོད་ལ་གདན་འདྲེན་ཞུ་ཐུབ་ཡ་ལྷ་བླ་མ་བྱང་ཆུབ་པའི་ཨི་ནང་སེ་ཡ་འབད་བརྩོན་ཡ་ཉེས། ཉེ་ད་ན་སོ་ན་ཚོད་ཡ་ག་ཚ་རུ་མུར་ཉེས། ཉེ་ཆར་རེ་བ་ཡ་ཡུ་མུ་ནུ་མུར་ཉེས། ངའི་ངོགས་རེ་བ་ཡ་ཡུ་གི་ཨི་ནང་ཡིན་ཉེས། ཨ་ནི་ཨི་ནང་སེ་ཇོ་རྗེ་པ་ནི་ཨ་ཏི་ཤ་རྒྱ་གར་ཡ་གདན་འདྲེན་ཞུས། བོད་ཀ་སངས་རྒྱས་ཀྱི་བསྟན་པ་ཡང་བསྐྱར་ཉམས་སད་ཡ་གོང་འཕེལ་དེ་ར་ན་ཉེ་མི་རྒན། ཨ་ནི་ཉེ་ཚོ་སུ་དོན་དག་སེ་མི་ནུ་མུར་ཉེ། ངོགས་དོན་དག་ཨི་ཅི་མུར་ཉེ། ཉེ་མི་རྒན་གྱི་འདོད་དོན་གྲུབ་ཚར་བ་ཡིན་ཉེ། ཉེ་ཤི་མེད་ཀྱི་དུས་ཚོད་ཆེ་དབང་ཚར་བ་ཡིན་ཉེ། ཉེ་ཨ་ནི་པའི་འགྱོད་པ་སི་ཀ་མི་ནུ་མུར་ཉེ། ང་ཡི་དོན་དག་ལ་གསེར་སྤུ་ཏིན་གྲུབ་ཡག་སེ་བཀའ་སློབ་རྒྱས་པ་ཤར་པི་ན་དགོས་པ་སི་ནག་ལོ་ཉེ། དགོས་པ་མི་ནུ་མུར་ཉེ། ལྷ་བླ་མ་ཡེ་ཤེས་པའི་སེ་བཀའ་སློབ་ཨི་གནང་། ཨི་ཅིག་ད་ལྷ་བླ་མ་བྱང་ཆུབ་པའི་ཡར་མངའ་རིས་ཕེབས། དཔེ་ནང་སེ་ཐུགས་ཁུར་བཞེས། ཇོ་བོ་རྗེ་རིམ་པ་རིམ་པ་བྱས་མ་ཤར། ཨ་ནི་གདན་འདྲེན་ཞུས་རེད། ཇོ་བོ་རྗེ་སྐྱབས་སུ་མཆི། ལྷ་བླ་མ་བྱང་ཆུབ་པའི་སེ་མར་ཇོ་བོ་རྗེ་གདན་འདྲེན་ཞུ་ག་མཐོང་ག་གདན་འདྲེན་ཞུ་ག་མཐོང་ཡག་ཨི་ཅིག་སྣང་ར་དབུ་བཞུགས་སུ་ཡིན་པར་ཇོ་བོ་རྗེ་ཤར། ལྷ་བླ་མ་ཡེ་ཤེས་པའི་བཙོན་ཁང་ཨོ་ཡ་ཤག་ཉང་། ལྷ་བླ་མ་བྱང་ཆུབ་པའི་སེ་ངར་ཨོ་ཡ་ཨོ་ཡ་མཐོང་ཉེ་ཡ། ཨ་ནི་སྐུ་ལས་སྐྱོན་དང་ཡོངས་རྫོགས། ཇོ་རྗེ་པ་ནི་ཨ་ཏི་ཤ་ཤ་ཞུ་དགོས། ཇོ་རྗེ་པ་ནི་ཨ་ཏི་ཤ་སི་ཨུད། ཡག་མར་བྱང་ཆུབ་པའི་སེ་ཡར། ཡག་མར་དཀའ་ངལ་མཐོང་ཨུད། བཀའ་སློབ་ཚུ་ནང་ཡར། ཇོ་རྗེ་པ་ནི་ཨ་ཏི་ཤ་སི་སེན་བུལ། བོད་ཀྱི་ཆོས་རྒྱལ་ཆེ། བྱང་ཆུབ་སེམས་དཔའ་ཡིན་ནི་ཉགས། ཨུད་བཀའ་ཚུ་ངའི་མི་སྒྲུབ་ན་ངའི་ཀྲིག་མ་མ་ནོ་ཉགས། ཨུད་གསུང་ངོ་ཡིན་པ། ཇོ་རྗེ་བོད་ཀ་ཡར་ཕེབས། བྱས་ནས་རྣམ་ཐར་ནང་ལ་ཡ་ཨ་ནི་ཇོ་བོ་རྗེ་ཨ་ནི་མངའ་རིས་ཡི་གེ་ད་མངའ་རིས་ལ་གི་ཕེབས་པའི་ཁ་ཐུག་ལ་ཡ་དེ་དུས་ཀྱི་ང་ཚོའི་བླ་ཆེན་མི་ཆེན་ཚོའི་དཔེ་ཨ་ནི་ལྟ་བ་རག་འགྲིག་དཔེ་དེ་ཅིག་དུག་ལོག་ཤ་སྟག་དཔེ་ག་སོག་རེད། ཆོས་གོས་སྣམ་སྦྱར་ད་རྐྱེན་གོན་ཡོད་ན་མེད་ན་གང་ལྟར་ཅིག་སྤོ་རོག་མི་ཟ་ཚུལ་འདྲ་འདྲ་ད་སྤོ་རོག་མི་ཟ་ཚུལ་འདྲ་གོན་བྱས་ཅིག་དཔེ་རྫིག་པོ་ཞེ་པོ་བྱས་ཇོ་བོ་ཕེབས་བསུ་ཕྱིན་པ་ཡིན་པ་རེད། རྟ་ར་མི་ར་བྱས་བྱས། ཨ་ནི་ཇོ་བོས་བོད་ཀྱི་གདོན་འདྲེ་ཡོང་གི་ཟེར་ནས་དབུ་བཏུམས་བྱས་བཞུགས་པ་རེད། བོད་ཀྱི་འདྲེ་ཡོང་གི་འདྲེ་ཡོང་གི་ཟེར་ནས་དབུ་བཏུམས་བྱས་བཞུགས་པ་ཡིན་པ་རེད། ཨ་ནི་ག་རེ་བྱས་པ་རེད་ཟེར་ཙང་ཨ་ནི་ཇོ་བོ་རྗེས་འདི་འདྲ་གསུང་གི་འདུག་ཨ་ནི་གཞི་ནས་ང་ཚོ་བླ་ཆེན་དཔོན་ཆེན་རྟ་ར་མི་ར་བྱས་ནས་དཔེ་ཞེ་པོ་ཅིག་ཡིན་ཟེར་ནས་ཆོམ་ཡོང་མཁན་དེ་ཡང་གཞི་ནས་ཕར་རྟ་མར་བབས། ཨ་ནི་ཅིག་སྤོ་རོག་མིག་སོར་ཅིག་ད་ཟླ་གམ་འདྲ་ཡོང་མི་འདྲ་འདྲ་མི་འདྲ་ཡོང་མི་འདྲ་དེ་ཕར་ཕུད། ཨ་ནི་ཆོས་གོས་སྣམ་སྦྱར་བཞེས་བྱས་ཨ་ནི་ཇོ་བོའི་ཕེབས་བསུ་བཅར་ཡིན་པ་རེད། ཨ་ནི་ཇོ་བོ་རྗེ་མཉེས་པོ་བྱུང་བ་རེད། དེ་ང་ཚོ་ནམ་རྒྱུན་ལམ་རིམ་ཁྲིད་ནང་ཡོང་གི་འདུག་ག་ང་ཚོ་དེ་བཤད་ཀྱིན་བཤད་ཀྱིན་ལ་ཡང་ང་རང་ཚོས་ཡང་རྫིག་པོ་རུ་ཤ་བྱེད་ཀྱི་ཡོད་པ། ཇོ་བོ་རྗེ་དཔེར་ན་རྣམ་ནོར་ནས་ང་ནོ་ཡིན་པར། ཇོ་བོ་རྗེ་མངའ་རིས་ས་ཁུལ་ཀ་ཡར་ཕེབས་པར། ཨི་ཁོབ་ཏུ་ཆེ་ང་དང་བོད་ཁག་ཡག་མར། ཇོ་བོ་རྗེ་པ་ནི་ཨ་ཏི་ཤ་ཨ་ནི་ཕེབས་བསུར་འོང་དུ་ཡིན་པར་ང་དང་མངའ་རིས་མི་ཆེན་བླ་ཆེན་ནང་ཆོས་གོས་སྣམ་སྦྱར་གྱོན་ནུ་ཡིན་ན་འདྲ་མི་གྱོན་ནུ་ཡིན་ན་འདྲ་གང་ལྟར་ཟླ་གམ་པླུས་པླུས་ལ་ད་ཕོ་རོག་གི་མེ་ལོང་པླུས་པླུས་ཡིན་ཟེར་ལ་ང་དང་ད་ཟེར་ལ་གོས་ཆེན་གྱི་ཨུམ་དུན་ནོ་ཆུན་མེ་ཨུམ་དུན་ལ་གྱོན་ཏེ་ཚེ་ལྕགས་ཨ་ནི་ཏེ་ནང་ཤ་དོམ་དོམ་ཐོ་ད་ཆ་མི་ནུ་དེ་ཡ་ཡིན་ནོ་ཡིན་ད། དར་ཆ་མི་ནུ་རྫིག་པ་ཡ་ཡ། ཡག་མར་ད། ཕེབས་བསུ་བ་ཕེབས་རེ་རེ་ནོ་མི་ནང་། ཡག་པོ། ཇོ་བོ་རྗེ་སི་ཨི་སི་ཡག་སེ། ཨ་ནི་བོད་ཀ་ཧང་འོང་དུར་ཉེ་ཡ། ཨ་ནི་གོ་ཕུར་ཡ་ཞུ། ཡག་པོ་ད་ཇོ་བོ་རྗེ་གདན་འདྲེན་ཞུ་མཁན་ནང་ཡ་ད་འུ། བླ་མ་ཐུགས་མཉེས་མཉེས་ཡ་མོན་ཉེ་དེ་ཡར་མི་མཐོང་ཡ། ཡི་དང་ཨོ་ཡ་རིག་མོན་ཉེ། བླ་མ་ཐུགས་མཉེས་གནང་མོན་ཉེ། ཡི་དང་ཡོངས་རྫོགས་པི་ཡ། ཆོས་གོས་སྣམ་སྦྱར་ཨ་དང་འདྲ་པག་ནམ་ཟས་རང་བཞེས་ཡ། ཨོ་ཡ། ར་གོ་ནི་ཉར་ཡར་ཞུས་ཡ་ཅིག་ད་ཡོངས་རྫོགས་ལྟ་བྲག་ཡོངས་རྫོགས་བ་ཐོན། ཨེ་ནི། ཆེ། ཟ་བྲེ་ཆེ་ན་ཡོངས་རྫོགས་བ་ཐོན་ཡ་ཅིག་ཡག་མར། ཆོས་གོས་སྣམ་སྦྱར་གྱོན་ཡིན་ལུགས་ཚུལ་ལྡན་ཡ་ཡ། ཨ་ནི་ཕེབས་བསུ་བ་ཕེབས་པོ། ང་དང་འུ་ཀན་ཏིང་ཀན་ཏིང་དེར་ཆ་མི་ནུ་ཅིག་གཟིགས་པ་ཡ། ཞེ་བོ་ཡིན་ཏོག་ཏོག་ཡ། ཡག་ཏུ་མེད་ཉེ། ཨེ་ལེ་གང་ཚོ་ད་མཁན་པོ་ཁྱེད་ཚོ་ནམ་རྒྱུན་ལོ་གསར་འདི་ཚོགས་པའི་ཁ་ཐུག་ལ་ཡ་བཅོམ་ལྡན་འདས་ཀྱིས་གནང་བཞག་པའི་ཆོས་གོས་སྣམ་སྦྱར་དེ་ལས་གཟི་བརྗིད་ཆེ་ཡོད་མ་དེ་འདི་གང་ཡང་གོས་བེར་ཞིག་གོན་བྱས་ཡིན་པ་ཡ། ཁྲི་རིན་པོ་ཆེ་ནས་གསུངས་པ་ཅིག་གིས་དཔེ་ང་རའི་དཔེ་གོས་ཆེན་དཔེ་ཞེ་པོ་ཅིག་གོན། དེ་ཡ་ཨེ་ནི་སྐྱ་སེར་གོན། ཡག་པོ་ཅིག་ཕར་བསམ་བློ་བཏང་པ་ཡིན་ན་ད་བྱབ་ཆུང་རེད་ང་ཚོ། དཔེ་བྱབ་ཆུང་རེད་ཤག་བྱས་ཙང་བོད་ཀྱི་རིགས་འགའ་ཤས་ཀྱི་ཐོག་ནས་དངོས་གནས་དྲང་གནས་བརྩོན་འགྲུས་བརྩམས་ནས་འབད་རྩོལ་བྱེད་དགོས་ས་དེ་ལྷོད་ཡངས་དང་། བྱབ་མེད་པ་ཞིག་སྒང་ལ་ཡ་ཅིག་འཇིག་རྟེན་ཆོས་བརྒྱད་དང་འབྲེལ་ནས་ཅིག་དཔོན་ཆེན་གྱི་དབྱིངས་རུ་ཞིག་བྱས། དངོས་གནས་དྲང་གནས་ཀྱི་ཕ་གིའི་བླ་ཆེན་བྱས་པ་ལ་སྡེ་སྣོད་གསུམ་གྱི་ཨ་ནི་སློབ་སྦྱོང་བྱས། བསླབ་པ་གསུམ་གྱི་ཉམས་ལེན་བྱས་ནས་འདུག་ཟེར་ནས་བླ་ཆེན་བྱས་པ་རེད། དཔོན་ཆེན་ཡིན་མདོག་མདོག་བྱས་ནས་གང་བྱུང་བྱས་བསྡད་ནས་ཆོ་ག་ཡར་ཏེ། བྱབ་སྡུག་སྐྱེས་འདུག་བ། ང་ཚོ་བོད་པས་བྱབ་སྡུག་སྐྱེས་ཤག་ད་འདི་དེ་ང་ཚོ་དཔེ་རང་སྐྱོན་རང་གིས་ཤེས་པ་མ་བྱུང་ན་ཡག་པོ་མི་འདུག་བ། མཁན་པོ་དབྱི་ཐང་ཡིས་ནམ་རྒྱུན་རྫོང་སར་ཨོམ་ཏིང་ཀ་ང་དང་མཛད་སྒོ་ཚོགས་པར་ཁ་ཐུག་ཅི་ག་བཅོམ་ལྡན་འདས་སི་གནང་ཆོས་ཀྱི་རྣམ་སྦྱར་དབུ་ལས་གཟི་བརྗིད་ཐོན་ཤོག་དབུ་ལས་བྱིན་རླབས་ཐོན་ཤོག་མུ་ནུ་མུ་ཤིན་ཏན་ཨི་ཙི་རྩེ་ཆེ་གོས་ཆེན་ཨོམ་ཏིང་ལ་རྒྱན་ཁྲི་རིན་པོ་ཆེ་ནས་བཟུང་གོས་ཆེན་ཞེ་པོ་ཨོམ་ཏིང་ལ་ད་གོས་ཆེན་རྒྱ་སེ་ལེའུ་བསམ་མཐོང་ན་ང་དང་ལས་ཀ་བྱེད་བྱབ་ཆུང་ཨོམ་ཏ་ཏ་ནི་ནི་མེད། ཨི་ཅི་ཏན་བོད་ཀྱི་རིགས་བ་དེ་སི་དངོས་གནས་དྲང་གནས་བརྩོན་འགྲུས་ཙམ་འབད་བརྩོན་ཡག་གོ་སུ་ཨི་ཅི་ཐོར་ལྷོད་ཡངས་ཐོང་བྱབ་ཁྱོན་ནས་མུ་ནུ་ཨི་ཅི་རྩེ་ཆེ་འཇིག་རྟེན་ཆོས་བརྒྱད་དང་དཔོན་ཆེན་གྱི་དབྱིངས་ལ་དེ་ཡ་དངོས་གནས་དྲང་གནས་ཀྱི་བླ་ཆེན་བྱས་པ་ལ་སྡེ་སྣོད་གསུམ་གྱི་སློབ་སྦྱོང་ཡ། ལམ་བསླབ་པ་གསུམ་གྱི་ཉམས་ལེན་ཡག་བླ་ཆེན་ཡག་ན་དབུས་སྟེང་སྒོ་སྲུང་མ་གཏོགས་ཨ་ནི་དཔོན་ཆེན་ཡིན་མདོག་མདོག་ཡག་གང་བྱུང་མང་བྱུང་ཡག་སེ་ཆོས་ཟིན་ནོ་རོ་ཡིན། ཨོ་ཡ་ཡག་སེ་ང་དང་བོད་པའི་སི་བྱབ་མུ་ནུ་ཆེ་ཧེ་ཏུ་མུན། ང་དང་སྐྱོན་ཆེ་ང་དང་སི་ཀ་ནུ་མ་ཡག་ན་ཡིན་ཀྱང་མུན་མེད། ཙང་ང་རང་ཆ་བཞག་ན་ཨ་ནི་ལྷ་ས་ནས་ད་རྒྱ་གར་ཚོ་བོད་ཡིན་དུས་ཙང་ནས་སྒོ་ཕྱི་རྒྱ་སེ་སྟོད་འགག་འདྲ་སྟོད་འགག་གསུམ་འཁྱེར་ཡོད་རེད། སྟོད་འགག་གཅིག་དེ་ལྷ་སའི་སྨོན་ལམ་གྲྭ་སྐོར་བཞག་པའི་ཁ་ཐུག་གི་གོན་ཡག་གཅིག་ཡོད། རྒྱ་སེ་སྟོད་འགག་གཅིག་དེ་ཡང་ང་རང་དྲན་རྟེན་རུ་བྱས་བྱས་དེ་ཡང་ཤི་སྙིང་འདོད་མ་བྱུང་། དེ་ཡང་དེ་ཉར་བསྡད་ཡོད། གཞན་དེ་མིན་གྱི་ཡང་ད་རྒྱ་སེ་སྟོད་འགག་གཉིས་ཡོད། དེ་དེ་ཕར་བཤིག་བྱས། ཨ་ནི། སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དང་དེ་འདྲའི་སྐུ་ཁ་ཤས་ཤིག་ཡོད། དེའི་དེ་གི་ནི་ན་བཟའ་བཟོས། ཨ་ནི་སྣམ་སྦྱར་བོད་ནས་ཡང་ད་བཟོས་བཞག་པ་ཅིག་གི་ཁ་སང་གོས་ཆེན་སྤོས་སྐྱ་མ་ཟེར་དེ་གི་སྣམ་སྦྱར་ཅིག་ཡོད། ཨ་ནི་དེ་རྡ་རམ་ས་ལའི་ཨ་ནི་ཇོ་བོའི་སྐུ་དེ་ཡང་བཞེངས་ཚར་རྗེས་ལ་དེ་གཙང་མ་ཅིག་ཕར་བཀྲུས་བྱས་ཨ་ནི་དེ་ཇོ་བོར་ཕུལ་ཡིན། ང་རང་རས་ཀྱི་སྣམ་སྦྱར་ཅིག་བཟོས། འདུག་སེ་ཡིན། བྱ་བ་ད་དེ་ནས་གོས་ཆེན་གོན་ཡག་རྒྱ་སེ་དང་གོས་ཆེན་གོན་ཡག་དེ་ངས་སྤངས་པ་ཡིན། གལ་ཆེན་པོ་འདུག་བ། ཨི་ཅི་ཏན་ང་ནང་ཤར་ཆ་ཉིན་ན་ལྷ་ས་ནས་རྒྱ་གར་ཚུར་ཨ་ནི་ཀྱི་ཕེབས་པོལ་གོས་ཆེན་རྒྱ་སེ་སྟོད་འགག་གསུམ་རོ་ཏུ་སྟོད་འགག་ཐི་ལྷ་སའི་སྨོན་ལམ་ཆེན་མོ་གྲྭ་སྐོར་དམ་བཅའ་ཨི་ཁུབ་ཏུ་ཆེ་རྒྱན་མེ་ཉེ་རྒྱ་སེ་སྟོད་འགག་གཅིག་ནོ། འུ་ཅེ་ང་རང་དྲན་རྟེན་ཡ་ཡི་དོན་དག་ཡིན་མ་གཏོགས་ཚ་ན་ཡ་ཡི་ཁྱོན་ནས་འདོད་པ་མི་ནུག་གཞན་མ་ཡིད་མི་ནུག་རྒྱ་སེ་སྟོད་འགག་ནའི་ཤི་གི་བ་ཡ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཡིད་མི་ནུག་སྐུ་གཞན་མ་ལ་ཡ་ཡ་ནང་སེ་ཀློག་ཡ་ཕུལ་ཚར་རུ་བད་ཁ་ཅོ་སུག་གོས་ཆེན་སྤོས་སྐྱ་མ་ཉེ་ལས། ཨུ་དིན་རྣམ་རྒྱལ་དེ་འདུག་ཡིད་ཆེས། རྡ་རམ་ས་ལའི་ཇོ་བོ་སྐུ་དེ་སྐུ་ཡར་བཞེངས་ཚར་བའི་བཞུགས་ཆེ་གཙང་མ་ཆུས་བད་ཀྱ་ཨ་ནི་ཇོ་བོ་ཤར་ཕུལ་ཚར་རུ་ང་རང་རས་སེག་རྣམ་རྒྱལ་གྱི་ཆེ་ཨི་ཅིག་རྒྱ་སེ་དང་གོས་ཆེན་རྒྱན་རྒྱུ་གང་སྤངས་ཚར་རུ། རྒྱན་ཐེམ་ནི་མེད། ང་རང་ཚོ་ཅིག་དགོས་ཡག་དེ་དང་དོད་སྐད་མ་བྱས་བྱས་མི་དགོས་ས་ཅིག་ལ་ཤེའུ་ཅིག་དང་དོད་བྱས་ཅིག་ཞིབ་ཅིག་འདོད་བྱས་ནས་བྱབ་ཆུང་ཞིབ་ཅིག་འདུག་ཨེ་དེ་དང་ཆབས་ཅིག་ང་ནམ་རྒྱུན་ཞྭ་མོ་ལ་ཞྭ་ཞེ་དྲག་གི་ངོ་ཚ་ཞིག་སྐྱེ་གི་མི་འདུག་ང་རང་ཚོ་ཞྭ་ལ་ཡ་ཨེ་ནི་དེ་ཁ་ས་ཅིག་ཡོད་རེད། འདི་དེ། བླ་མ་རས་ཆུང་པ་རེད། རས་ཆུང་པས་ཞྭ་ལ་བཤད་པ་བརྒྱབ་པའི་ཁ་ཐུག་ལ་ཞྭ་གདོང་ལ་སྦྱར་ན་འདོམ་གང་ག་ཡིན་ན་ཅི་ཞིག་བྱས་ན་ཞེས་ཞིབ་ཏུ་གསུང་ཡག་འདུག་ག་ང་རང་ཚོའི་པེན་ཞྭ་གསེར་མདོག་ཅན་ཅིག་ཞིབ་པོ་ཅིག་གསུང་གི་ཡོད་རེད། ཡག་པོ་ད་རེད། ཞྭ་ཞྭ་གི་ཧ་སྐད་ལེགས་མི་འདུག་ག་དེ། དེ་ནི་ང་ཚོ་པཎ་གྲུབ་17་ད་རྒྱན་དྲུག་མཆོག་གཉིས་ཀླུ་སྒྲུབ་ལ་ནི་གཙུག་ཏོར་རྗེས་མཐུན་པ་དང་སྦྲུལ་ཡོད་པ་ཡིན་ཙང་ཨེ་ནི་དབུ་ཞྭ་སྒྲོན་ཡོད་མ་རེད་མ་གཏོགས་གཞན་ཐོགས་མེད་ནས་ཨཱརྱ་དེ་བ་ནས་བཟུང་ཚང་མ་ལ་དབུ་ཞྭ་སྒྲོན་འདུག་ག་ནཱ་ལེནྡྲ་ལ་ཁོ་རང་ཚོ་དབུ་ཞྭ་ཨེ་ཡོད་མེད་ཡོད་ད། ང་རང་ཚོ་བོད་པ་སོ་སོའི་ཞྭ་མོ་གོན། ཨེ་ནི་རྒྱན་དྲུག་མཆོག་གཉིས་ཚོ་ལ་དབུ་ཞྭ་ཡ་ང་ཚོ་སྒྲོན་བྱས། ང་དང་དགོས་ཡ་དེ་དང་དེ་མ་ཡོད་ཡ། མ་དགོས་ཡ་དེ་ཞེ་པོ་དང་དེ་ཡ་དང་། ཞེ་པོ་ཡིན་མདོག་མདོག་བྱབ་ཆུང་བྱབ་ཆུང་དེ་ནི་མེད། ནམ་རྒྱུན་ད་ཆ་མོ་ནོ་ཡིན་ཞམ་ཆེ་རེ་རྩ་ཐེམ་དེ་ཞེ་པོ་ཡིན་བསམ་མོ་ནོ། རས་ཆུང་པས་ཞམ་ཞམ་ཤར་ཤེས་པ་ཡོད་ནོ་མོ་བྱ་སྡོམ་ལ་ཞག་དུས་སྡོམ་གང་ཉེ་ཡ་ཞེ་པོ་ཅིག་གསུངས་མེད། ང་དང་པན་ཇ་གསེར་ཏོག་ཉེ་མཁན་ཞེ་པོ་ཅིག་གསུངས་འདུག་མོ་ཉེ། འུ་ཅེ་རྣམ་དག་ཏུ་ཡིན་པོ་ཉེ། ཡིན་པོ་ཤེས་ཏན་ཞེ་པོ་ཞེ་པོ་ཧ་ལས་རྒྱུ་མན་མེད་ཉེ། པཎ་གྲུབ་ཅི་ནིས་རྒྱན་དྲུག་མཆོག་ནས་ཉེ། མགོན་པོ་ཀླུ་སྒྲུབ་ཤར་དབུ་གཙུག་ཏོར་བྱེད་ཐུབ་པ་དེ་ཡ་མུ་རུའི་ནོ་ཆིག་གི་དབུ་ཞྭ་ཆེ་ཕུ་ཡ་མན་མེད་ཉེ། མ་གཏོགས་གཞན་འཕགས་པ་ཐོགས་མེད་ནས་ཨཱརྱ་དེ་བ་བར་ཡོངས་སུ་ཤར་དབུ་ཞྭ་བླུམ་པི་ནི་པཎ་གྲུབ་དང་ནཱ་ལེནྡྲ་བཞུགས་པོལ་བེ་དང་དབུ་ཞྭ་ཞེ་ཡ་མ་ནོག་བསམ་འདུག་ཉེ། ང་དང་བོད་པ་ནང་སོ་སོ་རང་སོ་སོ་ཞམ་རྒྱན་འུ་ཆིག་གི་རྒྱན་དྲུག་མཆོག་གཉིས་ནང་ཤེ་རེ་དབུ་ཞྭ་བླུམ་པི་དུ་མོ་ཉེ། ད་འུ་ཚུགས་ཞུ་ཆེ་འུ་ཅིག་མོ་ད་གཙོ་བོ་ད་བོད་ཁ་ཆོས་ཀྱི་བསྟན་པ་དར་རྒྱུ་དོན་དག་དང་དུས་རབས་བདུན་པ་ཆོས་རྒྱལ་སྲོང་བཙན་སྒམ་པོའི་དུས་སྐབས་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ནས་ཚུར་རྒྱལ་བ་རིན་པོ་ཆེ་སྲིད་ད་འུ་བཀའ་སློབ་འུ་ཚུན་འདི་ལོ་རྒྱུས་འདི་གསུངས་མོ། ཡོངས་རྫོགས་སུ་འུ་ཏང་བྲེ་བྲེ་ག་མཐོང་ཡ་ད་དེ་འུ་ཅིག་མོར། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཞུ་ཆེ་སྲས་མུ་ཏིག་བཙན་པོ་ལོ་བརྒྱ་ཕྲག་དགུ་པའི་གི་འགོ་སྟོད། འོ་ཏོ་དེ་ག་ཡིན་མོར། སྲས་སྤུན་གསུམ། སྲས་ཐེན་ཤོད་ཐེན་ད་ཆེ། ལྷ་སྲས་གཙང་མ། ཨིར་པི་བ་ནས་པའི་ནང་མཆོད་རྟེན་ནོ་ཆིག་གི། ཆོས་ཁ་དེ་ཚོ་མོ་ནི་དེ་བ་ནོ་ཡིན་མོར་པི་བ་ནས་པའི་གྲྭ་པ་ཆོས། ཨི་ཅི་བ་གི་དུན་གླང་དར་མ་ཡིན། མེན་རང་གླང་དར་མ་ཉེ་གོ་སོ། གླང་དར་མ་ཉེ་གོ་སོ། བས་ཡིན་རྒྱུ་ཆོས་རྒྱལ་གྱི་མི་ནང་གི་རིགས་བཟང་པོ་ཡིན་པོར། ཤེས་ནས་ལྟ་བ་ལོག་པ་ཡིན་པོར། ཡིད་ཀྱི་བེ་ཤ་གྱེབ་མོ་ཀོ་ཏུ་ཡ། པྲི་ཐ་ཅི་ཆོས་རྒྱལ་ཁྲི་རལ་པ་ཅན་ཉེ། ཕྱག་ན་རྡོ་རྗེ་སྤྲུལ་པ་ཡིན་པོར། ཨི་ཆར་གྱེབ་ཀོ་ཏ་ཞུགས་ཨ་ན། གཏམ་རྒྱུད་གཡོར་ཏེ་ཤད་ཁོ་ནི་དེ། གཡོར་གོ་རྒྱུ་མོར། དུས་ཚོད་འཕྲོ་བརླག་མ་གཏོང་མི་ནུ་ཡིན་མོར་ད། ཡག་པོ་ཨ་ན། བདུད་བློན་ནི་དུན་གླང་དར་མ་ཁ་འཆམ། ཨེ་ཅི་དཀྲུག་ཤིང་ཡ། ལྷ་སྲས་གཙང་མ། མར། ནི། ཡང་མེད་ན་ལྷ་སྲས་གཙང་མ་བཀྲོངས་དགོས་ཉེ་མེད་ན། ཐོན་པའི་མཐོང་དགོས་ཉེ་ཡ། ཁ་འཆམ། ཨེ་ན་ལྷ་སྲས་གཙང་མ་མར་མོན་ཤོག་ཁ་མར། ལྷོ་ཕྱོགས་མོན། མི་མང་ནང་བདེ་སྡུག་ཅིག་ཕེབས་པའི་ཉེ་ཡ་གོ་གར་མཐོང་ཡ་ཨ་ཅིག་མར། མཐོང་ཡིན་པོ་འབྲུག་སྤ་གྲོ་ཕེབས་སྤ་གྲོ། སྤ་གྲོ་ཡར་ཡ་ཡ། ཨ་ནི་འབྲུག་ཡར་རིམ་པ་རིམ་པ་ཡ་བཙན་མཁར་རྩེ་རྒྱལ་ས་སོང་། བཙན་མཁར་རྩེ་གི་ཡར། ཨ་ནི་ང་དང་། སྲས་དེ་མ་གར། ལྷའུ། ཁམས་པ་གྲོ་ཐང་ཁ་ར། མ་གར། ང་དང་ཚོ་དཔོན་འདི་འདྲ་ཞུས། ཨི་ཞིག་མི་རྒྱུད་ཡག་སེ། ཨི་ཞིག་མར་ཤར་ཕྱོགས་ཁ་ཁྱབ་པོ་ནོ་མོ། ཨི་ཞིག་ང་དང་ཚོ་སྐུ་ཞང་ཐང་། མི་རྒྱུད་ཨི་ཞིག་ཐོག་ཡིན་པོ། ཨི་ཞིག་དག་པ་ནས་ང་དུས་སྟོང་ཁ་ར་ཡིན་པོ། བུ་རི་ཡིན་པོ་ཀུང་པ་ཡིན་པོ། གང་ལྟར་ཀྱང་ད་མོན་ང་དང་སྟོང་བ་ང་ཨུ་ཚུགས་རྒྱུད་པ་ཡོར་ནོ་ཡིན་པོ་ལྷ་སྲས་གཙང་མ་ཆོས་རྒྱལ། ཨི་ཅིག་ད་མར་ཤར་ཕྱོགས་ཁ་ཨུ་ཚུགས་རྒྱུད་ཀྱི་ཡུལ་གདོང་ཁར་ཤར་མེ་ལོང་ཁར་ཉེ་གཙུག་མ་རྒྱུད་པོ་ཨེ་ནོ་ཡིན་ལྷ་སྲས་གཙང་མ། ཨི་ཅིག་ད་ཆོས་རྒྱལ་ཁྲི་རལ་པ་ཅན་ཨི་ད་བདུད་གླང་དར་མ་ནི་བདུད་བློན་པ་ཁ་འཆམ་ཡ་ཨ་ནི་ཆོས་རྒྱལ་ཁྲི་རལ་པ་ཅན་བཀྲོངས་ཡིན་མོར། བཀྲོངས་ཨ་ནི་བདུད་གླང་དར་མ་རྒྱལ་བཀོད། བདུད་གླང་དར་མ་ཤར་སྲས་ངོ་མ་ཅི་སྲས་འོད་སྲུང་ཉེ། སྲས་དུས་མི་དེ་ནོ་མོ། ཨི་ཅེ་ཡུམ་བརྟན་ཉེ་ཡ། ཨི་ཅེ་བདུད་གླང་དར་མའི་སྟོད་སྨད་ལེང་། རྒྱབ་ཡ། ཨི་ཅེ་ལྷ་ཀླུ་དཔལ་གྱི་རྡོ་རྗེ། ལ་ཁོང་ཡ་བཀྲོངས། ཨི་དེ། ལྷ་ཀླུ་དཔལ་གྱི་རྡོ་རྗེ་དགེ་སློང་ཡིན་པོ་བས་བཀྲོངས་གོ་སོ་ཆེ། པ་ན་ལ་མ་སི། ཆུ་ནང་མང་པོ་རེ་བསྐུལ་མ་གནང་། བས་བཀྲོངས་གོ་སོ་ཆེ། ཨོ་ཡ་ཡ་ཡ། ཨི་ནི་བཀྲོངས། མར། སྟོད་སྨད་མར། ཨ་ནི་སྐྱིད་ཕེབས་པོ། བདུད་གླང་དར་མའི་སྲས་སྟོད་སྨད་ལེང་། རྒྱབ་ཡ། ཨི་ཅིག་ད། བས་སྟོད་སྨད་ལེང་བྱས་བས་བཀྲོངས། ཨི་ཅིག་སྲས་རྫུན་མི་ཐིག་དེ་སྲས། ཡུམ་བརྟན། སྲས་རྫུན་མ། ཨ་ནི་སྲས་ངོ་མ་ཅིག་སྲས་འོད་སྲུང་ནི། བློན་ཤོག་ཤོག་ཡ་ཡ། ཨ་ནི་མ་ཡ་རེ་ཡ་ཡ། ད་ཆ་མ་ནུ་སྟོད་སྨད་གཡོར་རེ། ཨོ་ཡ་ཡ་ད་གཅིག་གྱུར་གྱི་རྒྱབ་མ་ནུ་ཡ་ཨོ་ཡ་ར་སོང་ཡིན་མོར། ར་སེ། ཨ་ནི་ཐ་མ་སྲས་འོད་སྲུང་ཤོག་ཁག་སྲས་འོད་སྲུང་དམག་ཤོར་ཡག་སེ་སྲས་འོད་སྲུང་ཤོག་ཁག་མི་མང་ནང་སྐྱིད་ང་དང་། དྲུག་ནི་མ་ནེ་ང་མར་གྱིས་ཏེ་འོ་ཉག་ང་དང་རྒྱུད་པའི་ནང་ང་ཡ་ནོ་ཡུམ་ད་ཡག་མར་རྒྱུད་པ། ཨི་ཅིག་ད་སྲས་འོད་སྲུང་མར་མངའ་རིས་ཤོག་ཁ་མར་ཕེབས། ཨི་ཅིག་རྒྱུད་པ་ད་ད་དེ་འུ་ལྷ་བླ་མ་ཡེ་ཤེས་འོད་ནས་ལྷ་བླ་མ་བྱང་ཆུབ་འོད་རྒྱུད་པ། ད་དེ་ནང་བདུན་གླང་དར་མ་སྲས་རྒྱུད་པ་ཡིན་ད་འུ་ཚོ། བདུན་གླང་དར་མ་ཅིག་ལྟ་བ་ལོག་ནས་པེག་རིགས་ཅིག་བཟང་པོ། ཆོས་རྒྱལ་གྱི་རྒྱུད་པ་བས་བྱ་བ་ཡ་ཡ་རྒྱུད་པ་བག་ཆགས་པའི་རྒྱུད་པའི་གདུང་རྒྱུད་བྱས། ཨ་ནི་བྱང་ཆུབ་སེམས་དཔའི་གི་སྤྲུལ་པ་སངས་རྒྱས་བྱང་ཆུབ་སེམས་དཔའི་སྤྲུལ་པ་ཨ་ཡ་ཕེབས་ཐུབ་ཡིན་ད། ཕེབས་ཡ་ཨ་ནི་སྟོད་མངའ་རིས་ཆོས་རྒྱལ་ཉིད་རྒྱལ་ཁབ་དེ་སོང་། ཨེ་ཅིག་དེ་གཞན་མ་སྤུན་ཚན་གཉེན་ཉེ་དག་པ་ཅིག་གི་དེ་ལུང་པ་དེ་དེ་རྒྱལ་ཁབ་སོང་ཡ་ད་སྟོད་མངའ་རིས་ཤོག་ག་ཨེ་མ་རེད་ཡ་ཡ་ཨོ་ཡ་ཡ་ཡ། ཐ་མ་ལྷ་བླ་མ་ཡེ་ཤེས་འོད་ཟེར་བེ་ནང་རྒྱལ་པོ་གནང་འདུག་དུས་ཁ་ཨེ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་ཨེ་ནི་རྔོག་ལེགས་པའི་ཤེས་རབ། དབུས་སྟོན་པའི་རིག་པ་རྣམ་དག་བུ་ཚ་ཁ་ལི་ཐི། མར་ནཱ་ལེནྡྲ་མར་ཨ་ནི་ལོ་ཙཱ་བ་བསླབ་མཐོང་། ལོ་ཙཱ་བ་བསླབ་མཐོང་ཨ་ནི་ལྷ་བླ་མ་ཡེ་ཤེས་འོད་བེ་ནང་རབ་ཏུ་བྱུང་གྲྭ་པ་བྱས། ཨི་ཅིག་ད་སྤུན་ཚན་ཡོངས་རྫོགས་གྲྭ་པ་བྱས་མཐོང་། ལྷ་བླ་མ་བྱང་ཆུབ་འོད་ད་གྲྭ་པ་བྱས་སོང་ཡིན་ན། ཨ་ནི་ཐ་མ་བེ་ནང་སྲས་ཁྱོན་ནས་མི་ནུ་ཡ་ཡ། ཨ་ནི་གདུང་རྒྱུད་ཨེ་ཅེ་ཆ་གེ་ཡུམ། འུ་ཅེ་ད་སློབ་དཔོན་རིན་པོ་ཆེ་བཀའ་ཐང་དེ་ང་འདུས་པ་ནས་ང་ནོ་ཡུམ། སྲས་མུ་སྟེགས་བཙན་པོ་སྲས་རྔོག་གདུང་རྒྱུད། རྒྱལ་རབས། ཨ་ནི་དར་གུའི་ག་ཡ་རུ་གུ་ནས་ངས་སློབ་དཔོན་རིན་པོ་ཆེ་ཞུ་གོ་སློབ་དཔོན་རིན་པོ་ཆེ་སྲས། སྟོད་ཀྱི་ཕྱོགས་ནས་མེ་ལོང་ཧ་ལྟར་ཡར་ཉག་ཨེ་ནང་རྒྱུད་པ་མར་སྟོད་ཤོག་ག་མར་འོང་པོ། ཨ་ནི་མེ་ལོང་ཨ་ང་དང་ཧ་ཡ་ཡ། ཨ་ནི་ལྷང་པ་དེ་གཞོན་པའི་ཨིད་ངོ་ཐོག་དེ་ཡ་ཡེ་གེ་དེ་ཉག་སློབ་དཔོན་རིན་པོ་ཆེ་ལུང་བསྟན་ནོ། ཨིད་ངོ་ཐོག་ད་དངོས་གནས་དྲང་གནས་སློབ་དཔོན་རིན་པོ་ཆེ་ལུང་བསྟན་འཁྲུལ་མེད། ལྷ་བླ་མ་བྱང་ཆུབ་འོད་ནས་བྱས་ནས་ཨ་ནི་ཆ་ཚང་པ་ད་གདུང་རྒྱུད་ཨེ་ཆེ་ཤིན་ཚར་བ་ཡིན། ཨོ་ཡ་ཡ་དཔེར་ན་ཐུགས་ཀྱི་གཅིག་གི་བར་ཀ་ཇོ་ཇི་པ་ནི་ཨ་ཏི་ཤ་དེ་འདྲ་ཞུས། ད་ལྟ་བར་དུ་ང་དང་ཆོས་བསྟན་པ་ཨོ་ཡ་དར་ཡ། ཨོ་ཡ་ར་སོ་མ། ཡོངས་རྫོགས་སི་མཁྱེན་ནུས་དེ་གནང་ཡ་ང་དང་ཆོས་ཚུ་ཡིན་གཅིག་མིན་གཅིག་ང་དང་ཆོས་ཚུ་མ་ཉམས་ཐབས་དེ་ཡིན་གཅིག་མིན་ནི་གནང་དགོས་སུ་ཡིན་པར། ཆོས་བྱེད་ང་དང་གྲྭ་པ་གཡོག་དེ་ཆོས་ཉུ་གུ་ཐི་སི་ང་དང་ཆོས་སོང་ཡུག་ཟེར་ལ་ང་དང་ཡང་ཕུ་ག་ཆོས་སོང་ཡུག་པོ་ཀོ་རེར་སོང་འདུག་གཙོ་བོ་མི་མང་ཤར་ད་ནང་ཆོས་ངོ་སྤྲོད་ཡག་པོ་སུ་ནོ་ཡིན། མོ་བེ་ལ་དེ་ཤད་ཀོ་སུ་ཨུ་ཏ་ན་ཡ་གན་དེ་ཐེམ་ཡིན་པོར་ཤིན་ཏན་གཙོ་བོ་ལུམ་པ་ལུམ་པ་གེ་ཡ། ནང་ཆོས་ངོ་སྤྲོད་ཡང་སེ་ཡང་སེ་བསྐྱར་ཐེངས་བསྐྱར་ཐེངས་ཡག་པོ་སུ་དེ་གན་ཐེན་ད་ཨུ་ཐུག་སུ་ནི་ང་ཡི་ད། གསོལ་འདེབས་ཞུ་ཡུལ་ཆེ་ལ་དཔེར་ན་ང་དང་སྟོང་དབང་གྲྭ་ཚང་ད་ལུམ་པ་ཨུ་ཚུགས། ཡོངས་རྫོགས་སྐྱབས་ཡིན་ན་མགོན་སྐྱབས་སྟོང་དབང་གྲྭ་ཚང་ཡིན་པོར། སྟོང་དབང་གྲྭ་ཚང་སི་ལུམ་པ་ནང་ཆོས་ངོ་སྤྲོད་ཡ་ཡུག་ལུམ་པ་གཙོ་འགན་གནང་ནི་ཀ་མེད་གནང་། ཨི་ཅིག་ཨོ་ཡ་ཡ་ན་སྟོང་དབང་གྲྭ་ཚང་མཚན་ཐོག་ནས་ནང་ཆོས་ངོ་སྤྲོད་ཡང་ན་ཤེས་ཐོན་ཆོག་རེ་ཡོད་མོ་རུ་བསམ་དུར། ཨི་ཅིག་ཞབས་ཕྱི་ང་རེ་ཞུར་ཆོག་ཡིན་མོ་རུ། ངར་ཤར་བུ་བུ་གོ་སོ་སི་ཀ་མི་ནུ་ཡིན་མོ་རུ། གྲྭ་ཚང་སི་སི་ཡག་ཉོ་དེ་ང་རེ་གྲྭ་ཚང་སི་ལམ་སྟོན་ཉོ་ང་རེ་ཞབས་ཕྱི་ཞུ་གོ་སོ་ང་རེ་ཡན་ལུམ་པ་ཨོ་ཚོ་སྐྱེ་སོ་མི་ཡིན་མོ་རུ། ཨི་ཅིག་ཨོ་ཚོ་བྲི་ཧ་དེ་སྟོན་མི་ཨུ་ཚིམ་དེ་གྲྭ་ཚང་སུ་གི་སྐད་འཕྲིན་ལོངས་སྤྱད་ཡ་སུ་མཁན་མི་དེ་ཡིན་པོར། ཨ་ནི་གྲྭ་ཚང་སི་བཀའ་དེ་གནང་བ་ཡིན་ན་ང་རེ་ཞབས་ཕྱི་ཞུ་རྒྱུ་མོ་འུ་ཁ་ཐོ་ད་ཆོ་ཐུང་ནོ་ཡིན་པོར། ད་རྒྱལ་བ་རིན་པོ་ཆེ་སི་དར་ཆ་མ་ནོ་ཨ་ནི་ད་ལྟ་སི་ཨེམ་ས་པདྨ་མཁའ་འགྲོ་དུས་འཁོར་དབང་ཆེན་གནང་པའི་ཉིན་ཞུ་སྐུལ་བྱས་ན་མི་མང་ནང་ཤ་ཆོས་སྦྱང་དོ། དེ་ཆོས་མ་སྦྱང་ན་དུས་འཁོར་དབང་ཆེན་གནང་མ་གནང་ཨ་ནི་གོ་མ་ཚུགས་རྒྱུ་མོར་ཉན། ཅིག་ཆོས་ཅིག་སྦྱང་ཐལ་ཡ་ཅིག་རྩེད་དུ་འགོ་ཚུགས་ཚུགས་བྱས་ན་ཨ་ནི་བྲོ་དེ་ཡིན་ཟེར་ན་ང་དང་ཡིན་ན་ཨ་ནི་དེའུ་རུ་ཀུ་ནི་ཡིན་རྒྱལ་བ་རིན་པོ་ཆེ་ཨོ་ཡ་བཀའ་སློབ་གནང་འུ་གཏམ་ནི་དེ་མོ་བའི་ནང་ག་ངས་ཐོས་མྱོང་། ཨི་ཅི་དེ་ངས་ད་རེ་སྐུལ་ཞུ་འདུག་ཨ་ནི་གོ་ཆའི་ནང་སེ་ཡིན་གཅིག་མིན་གཅིག་དེ་ཁུར་དུ་ལོག་ནས་དེའུ་རུ་ཀུ་ནི་མེད། དུས་ཚོད་མེད་ནས་དུས་ཚོད་ཨི་ཏང་སེ་བཅོས་ཡ། ཨི་ཅི་ངར་ཤར། ཨུ་ཏིན་དེ་ག་རལ་བའི་ཉེ་ཡ། ཨུ་ཏིན་དེ་ག་དུས་ཚོད་ནོར་བ་ཉེ། ཨི་ཅི་ང་རི་དུས་ཚོད་དེ་ང་རི་དུས་ཚོད་བཅོས་ཆོག་རྒྱུ་མོ། ཨི་ཅི་ང་རི་མར་ཞུ་ཡུག་ཨ་ནི་ལུས་པོ་སོ་སོ་གོ་ཆེ་ཕ་རྣམ་པ་ཡང་ང་ཤ་མ་རོ་དུམ། ཨ་ནི་ཕ་རྣམ་པ་དེ་ར་ནས་མར་ཞུ་དུ་དེ་མ་དུས་ཚོད་ཁ་ཡ་བསྟུན་དགོས་སུ་ནོ་ཡིན་པོ། ཡིད་ཀྱི་ཀོ་ནི་ངར་ཤ་ག་ཡིན་ན། ཡིན་གཅིག་མིན་གཅིག་ངར་ཤ་མར་རོ་གུལ་ཨེ་ཅེ་ཡི་དང་སྣང་མེད་ཆེ་བསྟན་པ་ཡི་དང་ཨ་ཅེ། ག་རེ་ལ་ཚེ་ཐོག་མ་མི་ནུ་ཡིན་ནས། དེ་ག་རེ་ལ་ཚེ་ང་རེ་ཐོང་ཡ་ར་ཀྱུམ། ནོབ་ནོབ་པུ་ལི་ཨི་ཏང་སི་ག་རེ་ཆེ་ངར་སུ་མེ་ག་ཆེ་ཡིན་ཨེ་ཆེ་དེ་ཨི་ཏང་སི་ག་རེ་ཤི་ཡུ། ཨི་ཏན་དེ། ཨི་ཏང་སི་བསམ་ཐོང་གོ་སུ་མོ། ཨི་ཏན་དེ་ལ་ང་སར་གྲོ་ཚོང་ཐོང་གོ་སུ་སི་ག་མ་ནུ་ཡིན་མོ་ང་ནང་ཆ་ན་ཨོ་ཡ་ཡིན། ཨ་ནི་གེ་ཤི་མྱོང་ཚོགས་བུ་ལུམ་པ། ནང་ཆོས་ངོ་སྤྲོད་ཡ་ཡི་པའི་ཏང་ཞིག་འདོད་པ་ནོ་ཡིན། དེ་ཨི་ཏང་འདོད་པ་མི་ཐུ་ནུ། ཨི་ཏང་སི་ཨེ་ཆེ་ནང་ཆོས་ངོ་སྤྲོད་ཡག་པོ། མ་ཨུ་ཏིན་དེ་ཨི་ཏང་སྲིད་དོན་ག་ནོ་ཏུ་ནས་ནི་ཨུ་ཏི་སྲིད་དོན་ཨུ་ནོ་ཏུ་ཨི་རི་ཆོས་ནས་ང་མ་ཤེས་པའི་ཨི་ཏང་སི་མར་སུ་ཤད་ནི་ཀྲིག་ཡིན་མེད། ང་རི་ང་ནང་ཆ་ཤས་བྱས་ན། ཆོས་བཤད་དུ་ཆོས་རང་ཡིན་མ་གཏོགས་ཨེ་ནི་ང་རི་པ་ཏྲ་པོ་ཏྲ་བཤད་དགོས་སུ་སི་ཀ་མ་ནུ། བཤད་རྒྱུ་ངན་ཤེས་ར་བ་ཟེར་ལ་ང་ན་སེ་མ་དོ་དུ་ཡོད་མ་ནུ། ད་ལྟོ་ཚོ། ལུམ་པ་གཏོང་བ། རོང་ནང་སྟོད་སྨད་དེ་རང་ཡེ་རེ་ཡ་མྱོང་ཚོགས་དུས་དེ་ཡུག་མི་མང་མོན་མི་མང་ཚོགས་པ་གཉིས་དེ་ཚོགས་པ་དེ་བཙུགས་ཡིན་མོ། ཨུ་ཏང་དེ་ཆ་མོ་ན་ང་ཡིན་ནས་རྒྱབ་སྐྱོར་ནོ། ཨི་ཆི་ཚོགས་པ་ཆིག་གཙོ་བོ་ཞིག་དེ་ཆ་མོ་ན་རྣམ་དག་ཡིན་མོ། ཡིན་གཅིག་མིན་གཅིག་གོ་སོ་ཡིན་མོ། དེ་ང་ཏང་ཀ་དེ་ཨི་ཀི་ཟུང་རྒྱུག་ཆེ་ང་ཏང་ཡིན་གཅིག་མིན་གཅིག་ད་འུ་ཆོས་བཙུགས་གོ་སོ་ཡིན་ད་ང་ཏང་། ད་ལྟོ་ཚོ་ཆོས་རང་སྲིད་བོད་སིལ་བུ་ཆ་བོད་པའི་གཅིག་གྱུར་གྱི་རྒྱལ་ཁབ་འཐོར་གི་བཟུང་ནས་མྱོང་ཚོགས་པའི་བོད་པའི་ཡིན་ཉེ་ཡ་མི་རིགས་གཞན་མི་ནི་ཁྱོན་ནས་དམག་པོ་སུ་ཡ་བཟོ་བོ་གཅིག་སྒྲིལ་ཡ་གཅིག་གྱུར་ཡ་བཟོ་བོ་ཆོས་སྲིད་ནང་པའི་ཆོས་ཐི་སི་སོང་བཟོ་བོ་མུར་ཉེ་དབུ་སིམ་ཡ་བཟོ་བོ་མུར་ཉེ་ད་ལོ་རྒྱུས་ནས་འོང་དུ་མེད། ཡིད་དངོས་ཐོག་ང་ཏང་དབུ་ད་མོན་གཅིག་གྱུར་རེ་རྒྱུག་ཐོབ་ཤེས་དྲག་ཐག་ཅིག་ཆོས་ཚུལ་ཡིན་པར་གསུངས་འདུག་ང་ཏང་ཆོས་ཀྱི་ཨ་ནི་རྒྱུ་མཚན་བཤད་རྒྱུ་ནོ། ཨ་ནི་བསམ་བློ་ཐོངས་ན་སེམས་སྐྱིད་ཤོང་རྒྱུ་ནོ། སྟོབས་ཆེ་ལ་མ་སོང་ན་བོར་བ་ནོ། མྱོང་ཚོར་དེ་ཁྱད་ནུས་ཅིག་དང་ཡིན། དངོས་གནས་དེ་ཡིན་པར། མྱོང་ཚོར་ཚོ་ཆོས་ཀྱི་ཚོགས་པ་གཅིག་གི་དམིགས་ཡུལ། ཨ་ནི་གཙོ་བོ་ཆེ་ཆོས་སོང་ཡུག་དོན་དག་ཆོས་སོང་ན་ཨ་ནི། ལུང་པ་གནས་བཟང་པོ་སོ་རང་བྱུང་དུ་མོ། ག་ཡ་ཉིན་ན་ཆོས་ལུང་པ་ཨ་ནི་ལུང་པ་ནས་ང་ཟེར་ལ་ཡིན་ང་ཏང་ཡིན་ན་ད་ཆོས་རྒྱལ་སྲོང་བཙན་སྒམ་པོ་ལོ་རྒྱུས་ཐུར་འོང་དུ་མོ། ཆོས་རྒྱལ་སྲོང་བཙན་སྒམ་སི་སྣ་ཐག་བད་ཀ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆོས་ཆ་ཚང་རྒྱ་གར་ཡ་གདན་འདྲེན་ཞུ་ཡུག་བྱས། བེ་ནང་སི་གཟིགས་ཕུལ། ལུང་པ་བསོད་ནམས་ས་གཞི་བྱིན་གྱིས་བརླབས་པ། ས་གཞི་བྱིན་རླབས་ཅན་རྟེན་རྩ་ཆེན་མ་ནོར་ན། མི་བསོད་ནམས་དེ་མི་སྐྱིད་དུམ། སྐྱེ་བ་མ་ལོང་དུམ། ཞིབ་མོ་ནུ་ཡིན་མོར། རྟེན་ཨེ་ཅེ་བྱིན་རླབས་ཆེ་གི་མི་བསོད་ནམས་དེ་ཨ་ནི་ལུང་པ་འོང་དུ་ཡིན་མོར། མི་བསོད་ནམས་དེ་སྐྱེ་བ་ལོང་བུར། མི་གི་བསོད་ནམས་ཆེ་གི་ཨ་ནི་ཆོས་དང་རིག་གཞུང་སོང་འཁོར་དུ་ཡིན་མོར། ཨི་ཅེ་བསྟན་སེ། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་བེ་ནང་སི་སྤྲུལ་པའི་སྤྲུལ། ཅེ་ནེ་ཡི། ཨ་ནི་བེ་ཚ་ཐང་ས་འོག་གྱུར། ཙན་དན་སྦྲུལ་སྙིང་པོ། ཤེང་ནེང་ཨ་ནི་རང་བྱོན་ཇོ་དེ་གདན་འདྲེན་ཞུ་སོང་མོ། ཨ་ནི་ནེ་པ་ལ་ཙན་དན་ཤིང་དེ་ནས་ང་ཇོ་བླི་ནོ། ཇོ་བླི་ཅིག་ཨ་ནི་དེ་བེ་ནང་སི་སྤྲུལ་པ་མཐོང་ཡ། ཙན་དན་ཤིང་ཇོ་བླི་གདན་འདྲེན་ཞུས་ཇོ་ཐི། ཇོ་ནེ་ཡི་ད་ལྟ་ནེ་པ་ལ་ནོ་ཞུ་ནོ། ཡི་ཏང་ཡོ་ཚོ་ལུང་པ་སོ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 ་ས་ཆ་པེ་མུ་གི་ཁ་ནོ་ན་ཕེབས་པོ་ཤ་ད་ཡིན། ཐི་ད་ལྟ་རྡ་རམ་ས་གདན་འདྲེན་ཞུས་ཏེ་ཡིན་ནོ། ཐི་ཡ་ལྷ་ས་ནོ་ད་ལྟ། ཆོས་རྒྱལ་སྲོང་བཙན་སྒམ་སི་ཇོ་གདན་འདྲེན་ཞུ་དགོས་སུ་ཨི་ཅིམ། ད་ལྟ་བོད་ཁ་གནས་དར་ཆ་མ་ནོ་བྱིན་གྱིས་བརླབས་པོ། ཨ་ནི་ཨི་ཏང་མྱོང་ཚོ་ལུང་པ་ཨ་ནི་ས་གཞི་བྱིན་གྱིས་བརླབས། ཨི་ཅིག་མི་བསོད་ནམས་ཐེམ་སྐྱེ་ཡི་དོན་དག་ཡིན་ཉག་ད་ལྟ་འུ་ཚོ་རྒྱལ་བ་རིན་པོ་ཆེ་སེ་རྟ་མགྲིན་གྱི་འཕྲིན་བཅོལ་ནས་ང་ཡ་འུ་གསུང་ནོ་ཡིན་པོ། ཨི་ཅེ་བསྟན་ང་ཏང་འུ་ཚོགས་པ་སྐྱེན་པ་དེ་ཅོ་སུ་ཆིག་གི་འུ་ཏན་ཏན་ཚོགས་པ་སྐྱེན་པ་དེ་མི་ནག་སམ་འདུག་མིང་ཙམ་མི་ནག་སམ་འདུག་ད་ལྟ་ཨེ་ནི་ཕིད་ཀ་དེར་ཆ་མ་ནུ་ཨེ་ནི་ཁྱབ་བསྒྲགས་ཡ་མ་ཡ་ཁྱད་པར་མ་ནོ་ཨེ་ནི་ནེ་ང་དེ་ང་འུ་ཆོས་སུ་གཙོ་བོ་རྨང་གཞི་ངོ་ཐོག་དེ་འུ་ཁོང་ཚོགས་པ་ལས་བྱེད་ཡིན་པར་ཚོགས་པ་བཙུགས་མཁན་ནང་དགོངས་པ་ཨིད་ནེག་སམ་དུ་ཡིན། ཨིད་ནོག་སམ་ཡ་ཡ་འུ་ཚོགས་པ་ཚོགས་དེ་ཆ་མ་ནུ། ང་རི་འཇོན་ཐང་དེ་སེ་མ་ནུམ་ཤེས་ལྡན་འུ་ཚོ་ཚོགས་པ་ཆེ་ཆེ་ང་ཞིག་དེ་ཆ་མ་ནུ། རྒྱབ་སྐྱོར་ཐུགས་ཆེ་ཉན་ཞུ་ཤ་མ་ནུ། འུ་ང་ཏང་འཆམ་རོ་ཡུག་ཐི་ག་ལུང་པ་ནི་ང་ལྷམ་རོ་ནི་གཡག་འཆམ་རོ་ཡུག་ཐི་ང་ཏང་རིག་གཞུང་རིག་གཞུང་ཙམ་ཡིན་མོ་ཞེས་རིག་གཞུང་གཙོ་བོ་མེ་ནུམ། ཨ་ན་ན་རྒྱལ་བ་རིན་ཆེ་2003་ཆེ་གཏོང་བ་ཕེབས་པོ་ང་དང་ སན་ཀྱུ་ཙེ་ཡུ་ནི་པ་ཧ་ཆུར་པོ་ཏུ་རིག་གཞུང་གཙོ་བོ་མེད་ནི་མོ་ཉེ། ཨེ་ནི་ནིའུ་ཙི་ལན་ང་དཔེ་ཆ་ཡ་ཀྱི་བ་རམ་ཤི་ཟི་རིག་གཞུང་ཡི་དང་ཆབ་མོ་ནུ་དེ་ནི་ཉེ་ནིའུ་ཙི་ལན་ན་ཅིག་ནིའུ་ཙི་ལན་ང་དཔེ་དང་རིག་གཞུང་ཞིག་མི་སྤང་ཡ་གི་ཡུག་ནི་མདུན་ལྟད་མོ་མདུན་ལས་ནོ་མི་ན། ཨུ་ཡ་ཁྲོབ་ཏུར་ཉེ། ཡི་དང་རིག་གཞུང་གཙོ་བོ་མེད་ནི་མོ་ཉེ་ཀྱི་བ་རམ་ཤི་ཨེ་ཅེ་དཔེ་ཆ་ཡ་སོང་། ཨེ་ཅེ་བསྟན། ངའི་ཨུ་ཚུགས་ཐོག་ཡ་གསོལ་འདེབས་ངོ་ཐོག་དེ་ཡ་ཞུས་འདུག་མྱོང་ཚོར་ཚེ་ཆོས་ཚུགས་ཐོག་ད་ལྟ་ང་དང་ཤར་ལུང་པ་ཕིད་ཀག་མི་དེ་འདྲའི་ཞུར་མོ་ག་སུ་ང་དང་ལུང་པ་མི་ནོམ། ཨིད་ནོ་ཆེ་ང་དང་བེད་སྤྱད་ཐོང་གོ་སུ་ཡིན་བུར། ཨུད་དེ་བེད་སྤྱད་མ་ཐོང་ན་ཨུད། ཀྱིས་པ་ཚུགས་ཀྱི་ཀྱིས་ཤ་མུ་ཟུ་ཡིན་མུར། ད་རིམ་པ་རིམ་པ་བཞིན་གྱི་ཡིན། ཨེ་ཤེས་བསྟན་ངས་ད་དུས་ཚོད་ནི་མྱོང་ཚོར་སེ་ཞིག་བཤད་དེ་ཡག་པས་མྱོང་། གསོལ་འདེབས་ངོ་ཐོག་དེ་བས་ཞུས་འདུག།